སྐྱབས་རྗེ་ཡིད་བཞིན་ནོར་བུ་འཇིགས་མེད་ཆོས་ཀྱི་གྲགས་པའི་སྡེ། སྐུ་ཚེ་གོང་མ་དེ་དགེ་བཤེས་པད་མ་ཚེ་རིང་ཟེར། མངའ་བདག་རིན་པོ་ཆེ་འབྲུག་རྒྱལ་དང་པོའི་སྐབས་ལུ་བོད་ལུ་ཁོང་དགེ་སློང་ལྔ་འབད་མི་ཅིག་དཔེ་ཆ་ལྟ་བར་བཏང་འདུག་པ། ད་ནི་དགེ་བཤེས་པད་མ་ཚེ་རིང་དེ་བོད་ལས་དེ་ཕྱག་དཔེ་གཟིགས་འབད་ཞིནམ་ད་ལུ་དེ་གནམ་མེད་ས་མེད་མཁས་པ་སྦེ་ནཱ་བྱོན་འདུག། དེ་ནཱ་བྱོན་སྦེ་སྦེ་སྦེ་དེ་འགྲོ་དོན་ཨ་ནེམ་ཅིག་ར་མ་བྱུང་བ་ལགས། ད་ནི་མ་བྱུངམ་ད་ལུ་དེ་ཞིང་ཁམས་ལུ་བྱོན་ནི་གི་ཐག་ཆོད་ཅིག་ཡོད། དེ་ལས་ཚར་གཅིག་ཁོ་ར་གསུངས་ནུག་ཨའོ་ད་ད་ལྟོ་ཚར་གཅིག་སྐྱེ་བ་ཚར་གཅིག་ལེན་ལེན་དགོ་པས། དེ་ག་ཅི་སྨོ་ཟེར་བ་ཅིན་གོང་ས་ཨོ་རྒྱན་དབང་ཕྱུག་གིས་དེ་གནམ་མེད་ས་མེད་ཐུགས་དེ་རེ་བ་བསྐྱེད་ཀྱི་མི་དེ་ང་ལཱ་ཅིག་ག་ཅི་འབད་མ་ཚུགས། ད་རུང་སྐྱེ་བ་ཚར་གཅིག་ལེན་ནི་ཨིན་ཟེར་གནང་ཡི་ཟེར་བ། ད་རུང་དེ་སྦེ་དེ་དགེ་བཤེས་པད་མ་ཚེ་རིང་གིས་དེ་སྦེ་སྨོན་ལམ་བཏབ་བཞག་སྦེ་སྦེ་1955ཟླཝ་བདུན་པའི་གི་ཚེས་5ལུ་དེ་སྐུ་འཁྲུངས་ནུག་པ། ང་བཅས་སྐུར་སྟོད་ལུ། དེ་སྐུར་སྟོད་ལུ་སྐུ་འཁྲུངས་འབད་ཞིནམ་ལས་དེ་ལས་སྦེ་འགྲོ་གི་འགྲོ་གི་བཏང་སྟེ་སྦས་ཡུལ་མཁྱེན་པ་ལྗོངས་ལུ་མེ་མེ་བླ་མ་བསོད་ནམས་བཟང་པོ་ཨ་ནི་ཁར་བླམ་རྩ་ཆེ་ཏོག་ཏོ་ལེ་ཤ་ཅིག་ཡར་བཞུགས་ནུག། ད་ཨ་ནི་སྒང་ཡབ་རིག་འཛིན་རྡོ་རྗེ་དང་ཡུམ་སྐལ་བཟང་ཆོས་སྒྲོན་གྱིས་དེ་རྗེ་གདན་འདྲེན་ཞུ་སྦེ་སྦེ་དེ་ཡར་བཞུགསཔ་ད་ལུ་སྐབས་སྐབས་གསུང་མི་ཟེར་མས་པ། དེ་སྐུ་གཟུགས་དེ་སྙུང་ཨ་ནི་འབདཝ་ད་ལས་ངན་གྱི་དགེ་བཤེས་ང་ལས་ངན་གྱི་དགེ་བཤེས་ང་ཟེར། ཏེ་དེ་ལས་མཚམས་བསྙེན་སྒྲུབ་གནང་སྡོད་མི་ཨ་ནེ་སྒོམ་ཆེན་ཚུ་གིས་མཐོང་སྦེ་སྦེ་ཏེ་མེ་མེ་བླ་མ་ལུ་ཨོ་ཡ་ཨ་ནི་ཨ་ལུ་འདི་ཁྲེ་ཁྲེ་ར་ལས་ངན་གྱི་དགེ་བཤེས་ང་ཟེར་ཨ་ནི་སྦེ་སླབ་མས་ཟེར། ཏེ་ཞུཝ་ད་ལུ་མེ་མེ་བླ་མ་ཨིན་ཨིན། ཁྱེད་མ་ཤེས་མས། ཁོང་དགེ་བཤེས་པད་མ་ཚེ་རིང་གི་ཡང་སྲིད་ཨིན་ཟེར། ཏེ་དགེ་བཤེས་པད་མ་ཚེ་རིང་འདི་ང་བཅས་ཤར་ཕྱོགས་ལུ་ཏེ་འགྲོ་དོན་འཕྲིན་ལས་མཇལ་འོངམ་ད་ལུ་ཏེ་ང་བཅས་ཆུ་བ་ནང་ཕན་ཚུན་མ་མཐུན་པར་ངན་སྔགས་ཐུང་ང་ཡང་ཨ་ཙི་ཅིག་ཕོག་པའི་ལོ་རྒྱུས་འདུག་པ། ཨ་ནི་འབད་ནི་གིས་ད་རེས་ཀྱི་རྣམ་སྨིན་སྦེ་རྗེ་ཆུང་ཀུ་ང་ཡང་སྐུ་གཟུགས་འདི་ཡོངས་སུ་ལེ་ཤ་འདུག། ཏེ་དེ་ལས་ཡ་མཚན་ཆེ་ཏོག་ཏོ་ཅིག་འདི་དགེ་བཤེས་པད་མ་ཚེ་རིང་གི་ཡང་སྲིད་ཨིནམ་ག་དེ་སྦེ་ཤེས་དགོཔ་ཟེརཝ་ད་ལུ་ཏེ་དགེ་བཤེས་པད་མ་ཚེ་རིང་གི་ད་ཨ་ཞེ་ཨིན་མས་པ། ཏེ་སྲིང་མོ་ཟེར་སྨོ། ད་དགེ་བཤེས་པད་མ་ཚེ་རིང་ཡང་སྲིད་གོ་ད་ཞིནམ་ལས་ཏེ་ཨ་ནཱ་ཨ་ཞེ་འདི་གིས་ཏེ་ཁྱོད་དགེ་བཤེས་པད་མ་ཚེ་རིང་གི་ཡང་སྲིད་འབད་བ་ཅིན་དགེ་བཤེས་པད་མ་ཚེ་རིང་གིས་ཏེ་ཁྱིམ་ཚང་ནང་མ་བྱོན་པར་ཏེ་ཕར་ཡབ་རིག་འཛིན་རྡོ་རྗེ་དང་ཡུམ་སྐལ་བཟང་ཆོས་སྒྲོན་ཕྱི་ཁ་གི་མི་ལུ་ཏེ་ག་ཅི་སྦེ་བྱོན་བྱོནམ་ཟེར་ཏེ་རྩིསམ་བཟུམ་སྦེ་དྲིས་འབདཝ་ད་ལུ་ཏེ་ང་ཁྱེད་འབད་སར་ཚར་ལེ་ཤ་ར་འོང་ཡི། དེ་འབདཝ་ད་རླུང་གིས་ང་འཐུ་འབག་སྡོད་ར་མ་སྟེར་ཟེར། ཏེ་བར་དོ་ལུ་ད་ཏེ་ཨ་ཙི་ཅིག་ཁྱེད་དང་རྟོགས་པ་འབད་རུང་རང་དབང་ཅིག་མེད་དོ་ཡོདཔ་མས་པ་ཏེ་སྨོ། ད་ནི་དགེ་བཤེས་པད་མ་ཚེ་རིང་ཡང་སྲིད་འདི་ཏེ་ད་ཁོ་ར་གིས་གསུངས་གསུངས། མེ་མེ་བླ་མ་གིས་ངོས་འཛིན་འབད་དགོ། ཏེ་དགེ་བཤེས་གོང་མ་ཁོ་ར་གིས་ཨ་ནི་སྦེ་ད་ཚར་གཅིག་སྐྱེ་བ་ལེན་ཏེ་རྒྱལ་ཁབ་ལུ་ཕྱག་ཞུ་ནི་ཨིན་ཟེར་མནོ། གོང་ས་ཨོ་རྒྱན་དབང་ཕྱུག་གི་ཐུགས་དོན་སྒྲུབ་ནི་ལུ་བྱོན་བྱོནམ་མས་པ་ལགས། ཨ་ནི་སྦེ་ཏེ་སྐུ་ན་ཆུང་ཀུ་སྒང་ལས་ཏེ་དེ་སྒང་འདི་ཏེ་དུས་རབས་20པའི་གི་དམག་འཁྲུག་ཟིང་འཁྲུག་ལེ་ཤ་ཡོད་པའི་ནི་གི་ལགས། མེ་མེ་བླ་མ་བསོད་ནམས་བཟང་པོ་གིས་ཏེ་སྦས་ཡུལ་མཁྱེན་པ་ལྗོངས་ལས་ད་རུང་མར་ཁ་ཤང་ཀ་ལིམ་པོང་རྡོ་རྗེ་གླིང་བྱོནམ་མས་པ་ལགས། མེ་མེ་བླ་མ་དང་ནི། ད་ཨ་ནི་སྒང་ལུ་ཚུར་ཏེ་ཕྱག་ཞུ་འགྱོ་ནི། ཏེ་ཕྱག་ཞུ་འགྱོ་ད་ཞིནམ་ལས་ཏེ་མར་རྒྱ་གར་ནང་ལུ་བྱོན། ཏེ་དང་པར་ཐུགས་སྲས་རིན་པོ་ཆེ་མཇལ། ཏེ་ཐུགས་སྲས་ཀྱིས་ཏེ་སྐྱབས་འགྲོ་གི་སྡོམ་པ་ཡང་ཕུལ། སྐྱབས་ཕུལ་བའི་བཞེས། ཏེ་མཚན་ཡང་ཚུལ་ཁྲིམས་རྒྱ་མཚོ་ཟེར། ད་ལྟོ་སྐྱབས་རྗེ་ཁོ་ར་སྐབས་སྐབས་ངེའི་མིང་ཅིག་འདི་ཚུལ་ཁྲིམས་རྒྱ་མཚོ་ཨིན། ཨ་ནི་འདི་ཐུགས་སྲས་ལས་དང་པར་མིང་ཚུལ་ཁྲིམས་ཟེར་མི་འདི་ཨིན་མས། ང་དགེ་སློང་རྟེན་གཙང་ཏོག་ཏོ་སྦེ་མཐར་ཕྱིན་མི་འདི་རྟེན་འབྲེལ་དེ་ཨིན་ཟེར་གསུངས། དེ་ལས་སྐྱབས་རྗེ་བདུད་འཇོམས་ཀྱི་སྐུ་མདུན་ལས་རིན་ཆེན་གཏེར་མཛོད་དབང་ཆ་ཚང་ཅིག་གསན་བཞེས་གནང་། ཏེ་རྒྱལ་བའི་བཀའ་འགྱུར་ཆེན་མོ་ཆ་ཚང་བཞེས་གནང་། མེ་མེ་བླ་མ་བསོད་ནམས་བཟང་པོའི་སྐུ་མདུན་ལས་ཏེ་ཕྱག་བཞེས་ཆོས་དྲུག་ཨ་ནི་གི་སྐོར་ལུ་ཁྲིད་གདམས་ངག་འདི་ཚུ་ཆ་ཚང་ཅིག་གསན་བཞེས་བཞེས་བཞེས། དེ་བཟུམ་སྦེ་སྐྱབས་རྗེ་བདུད་འཇོམས་པའི་སྐུ་མདུན་ལས་པད་གླིང་ཆོས་སྐོར་ཆ་ཚང་ཅིག་བཞེས། དིལ་མགོ་མཁྱེན་བརྩེ་རིན་པོ་ཆེའི་སྐུ་མདུན་ལས་དེ་སྦེ་གསན་བཞེས་གནང་། ཏེ་མར་ལས་ཨ་ནི་ཚུ་ག་ར་གསན་འབད་ཞིནམ་ལས་ཏེ་དེ་ལས་དགུང་ལོ་15་16དེ་ཅིག་ཁར་ཏེ་འབྲུག་ལུ་བྱོན། ཏེ་འབྲུག་ལུ་བྱོན་ཞིནམ་ད་ལུ་ཏེ་དེ་ལས་ཡབ་དང་རྗེ་བསྟན་འཛིན་དོན་གྲུབ་གཉིས་ཁོང་གཉིས་མཐུན་ལམ་ཅིག་འདུག་པ་ལགས། ད་ཨ་ནི་སྦེ་སྦེ་ཡབ་དང་ཕྱག་འདི་རྗེ་གི་སྐུ་མདུན་ཚར་གཅིག་བཅརཝ་ད་ལུ་ཏེ་ཡབ་ལུ་ཏེ་སྤྲུལ་སྐུ་མར་གཏང་ནི་མེད་ཟེར། ནཱ་རྟ་མགོ་ལྕགས་རི་ལ་བཞག་དགོ་ཟེར། ཏེ་ཡབ་དང་ཡུམ་ཐུགས་མཉམ་ཞུགས་སྦེ་ཨ་ནི་སྦེ་སྦེ་སྦེ་ཏེ་ཝའི་ད་ནང་ན་རྗེ་ཁྲི་ཟུར་བཀའ་བཙན་དྲགས། མར་མར་ཅིག་སྐྱབས་རྗེ་བདུད་འཇོམས་དང་ཐུགས་སྲས་གཉིས་བཀའ་བཙན་དྲགས། ཏེ་དེ་ལས་ད་མ་ད་རུང་ཝའི་བར་ཆད་རེ་མི་འབྱུང་ག་ཟེར་ཏེ་ཨ་ནི་སྦེ་ཏེ་རིམ་གྲོ་རེ་སྦེ་ཡར་ཞུ་མར་ཞུ། ཏེ་ཐ་མ་མཐའ་དཔྱོད་འདི་སྤོ་ལོ་མཁན་པོ་ཟེར་དུས་གསུམ་ཅིག་ཅར་དུ་མཁྱེན་ནི་མི་བླམ་ང་བཅས་རྗེ་ཁྲི་ཟུར་པའི་རྩ་བའི་བླ་མ་ཨིན་མས། ཡུམ་ཕུན་ཚོགས་ཆོས་སྒྲོན་གྱི་རྩ་བའི་བླ་མ་ཨིན་མས། ཏེ་ཨ་ནི་བླམ་འདི་གིས་རྗེ་མར་གཏང་མི་ནུག་ཟེར། འབྲུག་ལུ་བཞག། མ་འོངས་པ་ན་རྗེ་མཁན་པོ་འབད་འོང་ཟེར་ཨ་ནི་སྦེ་གསུངས། ཨ་ནི་སྐབས་སུ་ལུ་རྗེ་གིས་ད་ཁྱོད་ནཱ་བཞུགས་དགོ། འགན་འབག་དགོ་ཟེར། ཏེ་ང་བཅས་ཆོས་ཕྱོགས་ཀྱི་ཐོག་ལས་ང་བཅས་ར་གིས་བདག་འཛིན་མེན་པ་ཅིན་ག་གིས་བདག་འཛིན་འབད། ཏེ་ཁྱོད་སྡོད་དགོ་ཟེར། ང་བཅས་ར་རྒྱལ་ཁབ་རང་དབང་རང་བཙན། ཆོས་རང་དབང་རང་བཙན། ལམ་སྲོལ་ཐུན་མོང་མ་ཡིན་པ་ཡོད་ཟེར། དེ་འབདཝ་ད་ལུ་བཤད་གྲྭ་དང་སྒྲུབ་གྲྭ་མིན་འདུག་ཟེར། ད་སྒྲུབ་གྲྭ་འདི་ཏེ་ང་ར་གིས་འགོ་བཙུགས། ཏེ་ང་གིས་ཐག་ཅིག་བཀལ་ཚུགས། ཏེ་བཤད་གྲྭ་འདི་ང་གིས་ཨ་ཙི་འབད་མི་ཚུགས། ད་འདི་བཤད་གྲྭ་འདི་ཏེ་རྗེ་སྤ་རོ་ལུ་རྗེ་དགེ་འདུན་རིན་ཆེན་འདུག། དགེ་དབང་དགེ་བཤེས་བྲག་ཕུག་ཟེར། ད་ནི་ཁོ་ཅིག་ཏེ་ཞུ་འབད་ཞིནམ་ད་འབད་དགོ་པས་ཟེར། ད་ནི་ད་རིས་ང་བཅས་རྗེ་ལུ་བཀའ་གནང་འདུག། ཏེ་རྗེ་ལུ་བཀའ་གནང་ཞིནམ་ལས་ཏེ་རྗེ་གིས་ལྕགས་རི་ལུ་ཏེ་རྗེ་བསྟན་འཛིན་དོན་གྲུབ་ལས་སྒྲུབ་གྲྭ་གི་ཏེ་དབང་ལུང་ཁྲིད་གསུམ་ཆ་ཚང་གསན་བཞེས་གནང་གནང་། དེ་ལས་སྤ་རོ་ལུ་བྱོན། དགེ་བཤེས་དགེ་འདུན་རིན་ཆེན་ཚུ་གདན་འདྲེན་ཞུ། བཤད་གྲྭ་གི་མཁན་པོ་བསྐོ་མི་ར་ད་རིས་རྗེ་ཨིན། ཏེ་དེ་ལས་དགེ་བཤེས་དགེ་འདུན་རིན་ཆེན་སྐུ་མདུན་ལས་ད་རུང་སུམ་རྟགས་དག་ཡིག་སྙན་ངག་ཨ་ནི་སྦེ་ཏེ་ཅིག་དབུ་མ་ཚད་མ་ཕར་ཕྱིན་ཆ་ཚང་ཅིག་རྒྱུད་བརྟག་གཉིས་ཟབ་མོ་ནང་རྒྱུད་དང་བཅས་པ་ཆ་ཚང་ཅིག་ཨ་ནི་སྦེ་གསན་བཞེས་གནང་སྦེ་སྦེ། ཏེ་ཨ་ནི་ག་ལས་འགོ་བཙུགས་ཏེ་ཏེ་རྗེ་གིས་ཏེ་ང་བཅས་ར་རྒྱལ་ཁབ་ནང་གི་ད་འགན་འབག་ནི་ཏེ་ངོ་མ་ར་ཨ་ནི་སྦེ་འགོ་བཙུགས་ནུག་ཟེར་ཞུ་ནི། སྤྱིར་འཛམ་གླིང་ལུ་སྐྱབས་རྗེ་ཡིད་བཞིན་ནོར་བུ་གི་མཛད་རྣམ་འདི་དོན་ཚན་ལྔ་དེ་ཅིག་སྦེ་ཞུ་བ་ཅིན་ལགས།